ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་བསམ་ཚུལ་ཞུ་མཁན་ལ་སོ་བ། ད་ཉེ་ཆར་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟའི་ཁྲིམས་དཔོན་རྣམ་པ་འཕོ་འགྱུར་བཏང་ཡ་ལབ་ཀྱི་ཡོད་ན་རེད། ཁྲིམས་དཔོན་རྣམ་པ་ཕྱིར་འབུད་བཏང་ཡ་ཞིག་ཡོད་ན་རེད། ཁྲིམས་དཔོན་རྣམ་པ་བསྐྱར་ལོག་བྱེད་ཡ་ལབ་ཀྱི་ཡོད་ན་རེད། ཁྲིམས་དཔོན་རྣམ་པས་བཙན་འཛུལ་བྱས་པ་ཞུ་གི་ཡོད་ན་རེད། ད་འདིའི་གི་འབྱུང་རྐྱེན་འདྲ་བོ་དེ་གཙོ་བོ་དེ་ད་ལྟ་ད་ང་རང་ཚོ་མཁས་དབང་སྐྱབས་རྗེ་ནི་སྐྱབས་མགོན་ནི་ཁ་ལོག་ད་ག་ཤོག་ད་ངས་ཞུ་བཞིན་འདུག་ཟམ་གདོང་རིན་པོ་ཆེ་དབུ་བཞུགས་པའི་ཐོག་ནས། ནོར་ཝེ་རླུང་འཕྲིན་ཁང་གིས་སྣེ་ཁྲིད་པའི་ཐོག་ནས། ཨ་ནི་བཅར་འདྲི་ཞུ་ག་བྱེད། གཅིག་གིས་དྲི་བ་བསྐུར་ག་བྱེད། གཅིག་གིས་ལན་རྒྱག་ག་བྱེད། ད་གང་ལྟར་མ་ལྟར་འཁྲབ་སྟོན་གྱི་རྣམ་པ་གཅིག་གི་ངོ་བོའི་ཐོག་ནས་ཨ་ནི་ཅིག་ཟང་ཟིང་མང་པོ་ཅིག་བྱུང་བ་རེད། སྤྱི་ཚོགས་དེའི་ནང་ལོགས་ལ་རེད་པ། ཨ་ནི་ཅིག་གནད་ཡོད་མི་སྣ་ལ་དབང་ཆ་དང་ཐོབ་ཐང་གང་ཡང་མེད་པ་འདྲ་བོ་ཅིག་ཨ་ནི་བཅའ་ཁྲིམས་དེ་ན་གང་ཟག་གཅིག་གི་མཛུབ་གུ་གར་ཚུགས་ཤར་འགྲོ་དགོས་ཀྱི་ཡོད་པའི་བཟོ་འདྲ་བོ་བྱས་བྱས། དེ་འདྲ་ཅིག་མ་གཏོགས་ད་བཅའ་ཁྲིམས་ཁོ་རང་མཉམ་དུ་ཟིང་འཁྲུག་ཚོགས་ཁང་ལ་བྱས་དེ་ངས་ལས་ཀ་བྱས་དེ་ངས་དེ་ཚོ་ལ་འགྲེལ་བཤད་རྒྱག་ཡ་ཐོབ་ཐང་ཟེར་མཁན་མེད་པ་བྱས། གང་ཟག་ད་མཁས་དབང་ཡིན་གྱི་ན་རེད། སྐྱབས་རྗེ་ཡིན་གྱི་ན་རེད། བླ་མ་ཡིན་གྱི་ན་རེད། ག་ད་དེ་འདྲ་ཅིག་གི་གནས་གང་འདྲ་བྱས་ནས་ཡིན་བཅའ་ཁྲིམས་དེ་ཁྲིད་ཕྱིན་བྱས་ཨ་ནི་གང་ལྟར་གནས་ཚུལ་ཞིག་བྱུང་བ་རེད་པ། ད་དེ་གི་ཅིག་ཁ་ལོ་རྒྱུན་འདྲ་བོ་དེ་ད་དུང་མ་ཆད་པ་བྱས་བྱས། ད་ང་རང་ཚོ་བོད་པའི་གསར་ཁང་རྣམ་པས་དྲང་པོ་བྱེད་ཀྱི་མི་འདུག་ཡག་པོ་བྱེད་ཀྱི་མི་འདུག་ལབ་བྱས། ད་གསར་འགྱུར་ཁག་ལྟ་གི་མེད་ལབ་མཁན་དེ་འདྲའི་མང་པོ་ཡོད་རེད། མ་དགའ་མཁན་དེ་འདྲའི་མང་པོ་ཡོད་རེད། ཨ་ནི་ཁོ་རང་ཚོ་གི་གསར་འགྱུར་དེ་འདྲའི་བཀོད་ཡོང་པའི་སྐབས་སུ་དེའི་བར་ལ་མཆན་འདྲ་མི་འདྲ་རྒྱབ་མཁན་མང་པོ་ཡོད་རེད། དངོས་གནས་བློ་ཕམ་ཡ་འདྲ་བོ་རེད། དེ་ཚོ་ཚང་མ་རང་དངོས་གནས་བཤད་ན་བོད་པའི་གསར་ཁང་དེ་ཚོ་བོད་པའི་གི་ཅིག་གནས་ཚུལ་མཁོ་སྒྲུབ་བྱེད་ས་གི་ད་ཁ་ལོ་གཞི་རྩ་བརྟན་ཤོས་འདྲ་བོ་ཅིག་དང་ཡིད་ཆེས་བྱེད་ས། ནི་ཆ་འཇོག་བྱ་ས་གཙོ་བོ་འདྲ་བོ་ཆགས་དགོས་ཀྱི་ཡོད་རེད། ད་ལྟ་འདི་ཆགས་ཐུབ་ཀྱི་ཡོད་མ་རེད། བློ་ཕམ་པོ་ཞེ་དྲག་རེད། རེད་བ། ད་ཡིན་ནའི་ད་ལྟའི་ནང་ནས་དེའི་ནང་ནས་ད་ལྟ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་དེ་གིས་ད་ལས་ཀ་ཅིག་འགོ་བཙུགས་ནས་ཕྱིན་སྤྱི་ཚོགས་ནང་རྙོག་དྲ་ཅིག་བསླངས་བྱས་གང་ལྟར་གྲོས་ཚོགས་ཚོགས་མ་ཐུབ་ཡ། དམ་འབུལ་ཞུ་མ་ཐུབ་ཡ། ད་དེ་འདྲས་ཀྱི་སྣེ་ཁྲིད་མང་པོ་ཅིག་ལས་ཀ་བྱས་པ་རེད། ད་ད་ལྟ་མུ་མཐུད་ནས་ནོར་ཝེ་རླུང་འཕྲིན་ཁང་དེ་གིས་ད་ལྟའི་ལས་ཀ་དེ་འདྲ་ཅིག་བྱས་བསྡད་ཀྱི་འདུག་ངས་འདུག་བལྟས་པ་ནི་རེད་བ། ད་ཉེ་བའི་ཆར་ལ་གཞོན་སྐྱེས་བློ་གསལ་ལབ་ཀྱི་ཡོད་ན་རེད། ཡང་མ་ཡིན་དྲིས་ནས་ཅིག་ལབ་བྱས་ད་རྡ་རམ་ས་ལ་ལ་ཉི་མ་རྟག་པར་ཞེས་དུ་བ་ནས་གནད་ཡོད་མི་སྣ་དེ་འདྲ་ད་སྐད་བཏང་བྱས་ཨ་ནི་དེ་ཚོ་ལ་དྲི་བ་འདྲ་བོ་བཏང་ག་བྱས། འདི་ལ་ལན་འདེབས་འདྲ་བོ་རྒྱག་ག་བྱས་ད་དེ་འདྲ་བྱས་བྱས། ཨ་ནི་དེའི་བར་གྱི་བློ་གསལ་གཞོན་ནུ་ཡིན་ན་རེད། བློ་གསལ་གཞོན་སྐྱེས་ཡིན་ན་དེ་ནི་མི་ཚང་མ་ཁྲི་ཀ་ལ་བཞག་པ་ནང་བཞིན་རེད་བ། ང་ཚོའི་གཞིས་ཆགས་ཁག་ལ་མི་སི་ཏི་རི་དེ་འདྲ་ཡོད་རེད། མི་སི་ཏི་རི་ཅན་དན་སྐད་བཏང་ན་ནི་ཅན་དན་ཁོ་རང་ལ་ཀུ་ལི་ཁ་ཤས་ཁྲིད་ཡོང་བ་ཡོད་རེད། ནི་མི་སི་ཏི་རི་ར་ཇུ་སྐད་བཏང་བ་ནི་ར་ཇུ་ཁོ་རང་ལ་ཀུ་ལི་ཁ་ཤས་ཁྲིད་ཡོང་བ་ཡོད་རེད། ད་དེ་ནང་བཞིན་བྱས་བྱས་ནི་ཅིག་ཕོ་གསར་རྩ་ལྡན་པ་དེ་འདྲ་དེ་སྤུ་གུ་ལབ་དགོས་རེད། ད་གཞོན་སྐྱེས་ལབ་དགོས་རེད། ད་དེ་འདྲ་ཅིག་སྒོ་ང་ཚང་ལ་མ་ཚང་ལ་ཁ་ཤས་ཁྲིད་ཡོང་བྱས་ནི་དེ་ཚོ་གིས་ཕ་གི་ལ་དྲི་བ་འདྲ་བོ་བཏང་ག་བྱས་བྱས་ནི་དྲི་བ་དེ་རྦད་དེ་ཅིག་ད་ཁ་ལོར་ཕྱོགས་སུ་ལྷུང་པའི་དྲི་བ་ལབ་དགོས་རེད་བ། བློ་ཟུར་དུ་མ་གནས་པ་དངོས་གནས་གཞོན་སྐྱེས་ཡིན་ན་གཞོན་སྐྱེས་ད་སྐུ་མདུན་ཡིད་བཞིན་ནོར་བུ་གི་བཀའ་དྲིན་གྱི་འོག་ནས་སློབ་གྲྭ་ག་འདྲ་བྱས་ནས་སློབ་སྦྱོང་བྱས་ཡོད་ན་དངོས་གནས་ད་སློབ་སྦྱོང་བྱས་པའི་མཐའ་མ་དེ་བློ་ཟུར་དུ་གནས་པ་འདྲ་ཞིག་དགོས་ཀྱི་ཡོད་རེད་དེ། ཅིག་སོ་སོ་རང་གིས་ཞིབ་འཇུག་བྱས་བྱས་དེ་རིང་བརྗོད་གཞི་ག་རེ་ཡིན་པ་འདི་སྒང་ལ་སྤྱི་ཚོགས་ནང་ལ་ལབ་གླེང་ག་རེ་འདུག་ཨ་ནི་ཅིག་ཕྱོགས་འདི་ནས་ག་རེ་བཤད་ཀྱི་འདུག་ཕྱོགས་ཕ་ནས་ག་རེ་བཤད་ཀྱི་འདུག་དངོས་སུ་ག་རེ་རེད་འདུག་དེ་ཚོ་ཞིབ་འཇུག་བྱས་ནས་དངོས་གནས་ཅིག་ཚགས་ཚུད་པོ་བྱས་ནས་དྲི་བ་བཏང་བྱས་ནས་སྤྱི་ཚོགས་ལ་གསལ་པོ་ཅིག་བཟོས་ན་ཡག་པོ་ཡོད་རེད་བ། ནི་འདི་རྩ་བ་ཉིད་ནས་རེད་མི་འདུག་བ། ཕྱོགས་གཅིག་ཁོ་རང་ལ་བསྡད་བྱས་ནི་ཕྱོགས་གཅིག་གི་ཅིག་བསམ་ཚུལ་བཟོ་འདྲ་པོ་དང་ནི་ཅིག་ཉེ་ཆར་ད་ལྟ་འོས་བསྡུའི་འགན་འཛིན་ཕ་གིར་སླེབས་བྱས་ནི་ཅིག་ཁ་ལོ་རེ་སྐུ་ཞབས་དེ་ཚོ་འོས་མང་པོ་བླུག་ཡ་འདུག་ལབ་ཡ་འདྲ་པོ་དང་ནི་ཅིག་ཕྱི་རྒྱལ་ཁག་ལ་འོས་མང་པོ་བླུག་ཡ་མི་འདུག་ལབ་ཡ་འདྲ་པོ་དང་ནི་ག་རེ་བཤད་ཀྱི་ཡོད་རེད། ད་ཁོ་རང་ཚོ་གི་ཨ་མ་མ། ག་རེ་ཟ་ནི་ཅིག་ཆོས་བརྒྱུད་སྤྱི་འཐུས་ཚང་མ་ཆོལ་ཁ་གཅིག་ནས་སླེབས་ཀྱི་འདུག་འདི་བཀག་ཡ་ལ་ག་རེ་བྱེད་དགོས་རེད་ལབ་ཡ་བཟོ་འདྲ་པོ་དཀོན་མཆོག་མཁྱེན། ང་ནི་འདི་ངོ་མ་དང་པོ་ཅིག་བློ་གསལ་གཞོན་ནུ་ག་རེ་ཅིག་རེད་འདུག་ད་ཁོ་རང་ཚོ་གི་འདི་ཡང་མ་ཡིན་འདྲ་འདྲ་ཅིག་ལབ་བྱས་ཡག་པོ་འདྲ་ཅིག་འདུག་བསམ་སོང་། དེ་ནི་ད་འདི་གང་ཟག་ཁོ་རང་ཚོ་གི་འདི་རེད་འདུག་བ། ཅལ་ལབ་དགོས་རེད། ད་ཇུས། གསར་ཁང་དེའི་སྡིངས་ཆ་དེ་བེད་སྤྱོད་བཏང་བྱས་ནས་ཕྱོགས་གཅིག་གི་མི་སྣ་རྐྱང་རྐྱང་སྐད་བཏང་ནས་འདི་ལ་ཕྱོགས་གཅིག་ལ་དགོས་པའི་དྲི་བ་རྐྱང་རྐྱང་བཏང་བྱས། འདི་ལན་འདེབས་བྱས་བྱས་གསལ་བོ་བཟོས་ཡ་གསལ་བོ་བཟོས། ནག་པོ་བཟོས་ཡ་ནག་པོ་བཟོས། སྐྱོན་བརྗོད་བྱེད་ས་སྐྱོན་བརྗོད་བྱས་བྱས། ད་གང་ལྟར་ད་ལྟའི་ནོར་ཝེ་རླུང་འཕྲིན་ཁང་གི་ད་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མགོ་ལས་མ་ཆེ་གི་བསླངས་ཚར་བ་རེད། ད་ད་དུང་འདོད་པ་མ་ཁེངས་པ་བྱས་བྱས་མུ་མཐུད་ནས་གཞོན་སྐྱེས་བློ་གསལ་ཡིན་ན། ཡང་མ་ཡིན་ན་ཅིག་མིང་ཐོག་ནས་ད་གང་ལྟར་ སྤྱི་ཚོགས་དེ་དཀྲུག་ཡས་ཀྱི་ལས་ཀ་བྱས་མུ་མཐུད་ནས་བྱས་བསྡད་ཀྱི་འདུག་དེ་དངོས་གནས་ང་ཚོའི་གསར་ཁང་ཁག་གིས་དེ་འདྲའི་གནང་པ་ཡིན་ན་ཡག་པོ་མ་རེད། དངོས་གནས་མ་རེད། རེད་པ། གསར་ཁང་ཁག་དེ་ང་རང་ཚོ་ཕྱི་རྒྱལ་གྱི་རོགས་རམ་རྦད་དེ་གླ་ཆ་ཆེན་པོ་ཟ་བྱས་དངོས་གནས་དེ་སྤྱི་ཚོགས་དཀྲུག་ཡས་ཆེད་དུ་མ་རེད་པ། བོད་པའི་སྤྱི་ཚོགས་དེ་འཛམ་བུ་གླིང་གི་གནས་ཚུལ་ཐོས་ཐུབ་པ་དང་། བོད་ནང་གི་གནས་ཚུལ་རེད། བཙན་བྱོལ་ནང་གི་གནས་ཚུལ་རེད། ཕན་ཚུན་བོད་པ་ཚང་མ་ལ་ཅིག་གསལ་པོ་གསལ་རྐྱང་མ་གཏོགས་འདི་ང་ཚོ་ཅིག་ཤོག་ཁག་ཅིག་དང་ཆོལ་ཁ་ཅིག་གི་རྒྱབ་སྐྱོར་བྱས་བྱས་བཟོས་བཞག་པའི་གསར་ཁང་ཁག་མ་རེད་པ། རེད་པ། དེ་ཨ་རི་གིས་སྤྲད་ཀྱི་ཡོད་ན་རེད། ནོར་ཝེ་གིས་སྤྲད་ཀྱི་ཡོད་ན་རེད། ག་ནས་སྤྲད་ཀྱི་ཡོད་ན་ཁོ་ཚང་མ་ལ་སྤྱི་སྙོམས་བྱས་ནས་སྤྲད་ཀྱི་ཡོད་རེད་པ། ཨ་ནི་ཡའི་སྒང་ཕྱག་ལས་གནང་ཡ་དང་གསར་འགོད་བྱས་ཏེ་ཨ་ནི་ཕྱོགས་ལྷུང་བྱས། ཨ་ནི་ཕྱོགས་གཅིག་ལ་ནག་པོ་བཟོ་ཡ་དང་ཕྱོགས་གཅིག་ལ་དཀར་པོ་བཟོ་ཡ་གི་དམིགས་ཡུལ་གཙོ་བོ་ཟིན་བྱས་དེ་ནི་མི་ཁ་ཤས་ཅིག་ལ་ཟླ་ཕོགས་རྒྱག་ཡོད་ན་རེད། འོ་ཇ་དང་ཅིག་ཁ་ལག་སྤྲད་ཡོད་ན་ཁ་རེ་ཉི་མ་རྟག་པར་རེ་བྱས་ཏེ་ཀུ་ལི་ནང་བཞིན་ཁྲིད་ཡོང་བྱས་འོག་ལ་བཞག་བྱས་ནི་ཁོ་རང་ཚོ་མི་གཅིག་སྒང་ལ་བཞག་དེ་ནི་དྲི་བ་བཏང་ག་བྱས་ལན་རྒྱབ་ག་བྱས། དེ་འདྲས་རྐྱང་རྐྱང་གི་ལས་ཀ་བྱས་ཏེ་དེ་འདྲས་ཞིག་འདུག་དེ་དངོས་གནས་བློ་ཕམ་པོ་རེད་ཤག་བྱས་ཙང་གི་ད་བོད་པའི་གསར་ཁང་རྣམ་པ་གི་དངོས་གནས་ཅིག་ཏིས་དགོངས་པ་བཞེས་དགོས་ཡ་ཅིག་རེད་དེ་ཤག་གང་ཡིན་ཟེར་ན་སོ་སོ་ལ་ཕོགས་རྒྱག་མཁན་དེ་ཕྱོགས་གང་ཡང་མ་རེད། དེ་ང་རང་ཚོ་བཙན་བྱོལ་ནང་ལོགས་ཀྱི་དེ་ཆབ་སྲིད་ལངས་ཕྱོགས་ཡོད་དགོས་ན་རེད། ཆོལ་ཁ་གི་འཐེན་འཁྱེར་ཡོད་དགོས་ན་སུ་གང་ཅིག་གིས་རྒྱག་གི་ཡོད་མ་རེད་བ། བོད་པ་ལབ་ནས་བོད་པའི་གཞུང་། སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་བཞག་པའི་བཙན་བྱོལ་གཞུང་འདི་གིས་ནི་གསར་ཁང་ཅིག་ཏུ་ཞལ་འདེབས་བརྒྱབ་པ་རེད་བ། རོགས་རམ་གནང་གི་ཡོད་རེད་བ། ད་དེ་བྱས་ཡོང་དུས་མ་གི་སླེབས་ཚར་དུས་ནི་ཅིག་ཕྱོགས་སུ་ལྷུང་བའི་གསར་འགྱུར་རྐྱང་རྐྱང་མཁོ་སྒྲུབ་བྱེད། ཕྱོགས་སུ་ལྷུང་བའི་བགྲོ་གླེང་རྐྱང་རྐྱང་བྱེད། ཕྱོགས་སུ་ལྷུང་བའི་ནི་ཅིག་ཁ་ལོ་གཏམ་བཤད་རྐྱང་རྐྱང་སྤེལ་བཅུག་དེ་འདྲས་བྱས་པ་ཡིན་ན་དངོས་གནས་གསར་ཁང་དེ་ཚོ་ད་ཁ་ལོ་གོ་དོན་དེ་རྩ་བ་ཉིད་ནས་འགྲུབ་ཀྱི་མི་འདུག་རེད་བ། སྤྱི་ཚོགས་ལ་ཅིག་གསལ་པོ་བཟོས་བྱས་གསལ་བཤད་བཟོས་བྱས་ཡར་རུག་རུག་བཟོ་ཡ་མེད་པ་ལ། ནག་པོ་བཟོས་བྱས་དཀྲུག་དཀྲུག་བཏང་བྱས་སྤྱི་ཚོགས་འདི་གཏོར་ཡ་གི་ལས་ཀ་རྐྱང་རྐྱང་ཅིག་བྱེད་ཀྱི་འདུག་བསམ་གྱི་འདུག་འདི་ང་རང་ཡང་བསམ་ཚུལ་ཅིག་ཞུ་ངེས་ནོ་ཟེར་བ་ད་འདི་མང་པོ་ཅིག་མཐོང་སོང་བ། ངས་འདི་ལྟ་བསྡད་ཀྱི་ཡོད། སྤྱིར་བཏང་ང་རང་ཚོ་ད་བོད་པའི་གསར་ཁང་རྣམ་པ། Tibet TV ཡིན་ན་རེད། Voice of America ཡིན་ན་རེད། Radio Free Asia ཡིན་ན། ནོར་ཝེ་རླུང་འཕྲིན་ཁང་ཡིན་ན་རེད། བོད་ཀྱི་དུས་བབ། བང་ཆེན། ནི་བལ་ཡུལ་ང་ཚོ་གསར་འགྱུར་དེ་ཚོ་སོ་སོའི་གསར་འགྱུར་དེ་སོ་སོ་ལྟ་ཡ་གལ་ཆེན་པོ་རེད། རེད་བ། ཁོ་ཚོ་ལ་མར་ཀེཊ་དེ་ང་ཚོ་མ་གཏོགས་ཡོད་མ་རེད། བྱས་ཙང་ང་ཚོས་ལྟ་ཡ་གལ་ཆེན་པོ་རེད། ཁོ་རང་ཚོ་ཡིན་ན་ཡང་ང་ཚོ་ལ་དངོས་གནས་བློ་ཟུར་དུ་གནས་པའི་ཐོག་ནས་གསར་འགྱུར་མཁོ་སྒྲུབ་བྱེད་ཡ། བློ་ཟུར་དུ་གནས་པའི་ཐོག་ནས་བགྲོ་གླེང་བྱེད་ཡ། བློ་ཟུར་དུ་གནས་པའི་ཐོག་ནས་བགྲོ་གླེང་ལ་སྐུ་མགྲོན་གདན་འདྲེན་ཞུ་ཡ་དེ་བྱེད་དགོས་ཀྱི་རེད་བ། ང་ཚོ་ཚང་མ་ཕར་ཁྱེར་མཉམ་འདེགས་བྱེད་དགོས་ལ་ཚུར་ལ་དེ་བྱེད་དགོས་ཀྱི་ཡོད་རེད་བ། ནས་ད་ལྟའི་གསར་ཁང་རྣམ་པའི་བྱེད་སྟངས་དེ་དངོས་གནས་ཧང་སང་ཡ་ཧན་འཐོར་ཡ་བློ་ཕམ་ཡ་འདྲ་བོ་ཞིག་རེད་ཤག་བྱེད་སྟངས་དེ་རེད་བ། ནས་སྦྱིན་བདག་དེ་གཞན་གྱིས་ཅིག་བྱེད། ལས་ཀ་དེ་གཞན་པ་ཅིག་བྱེད། དོན་དག་ལ་བྱེད། མཐའ་མ་དགོས་ཡ་དེ་རྒྱ་ལ་དགོས་ཡ་གི་ལས་ཀ་བཟོ་འདྲ་རྐྱང་རྐྱང་གནང་ནས་བཞུགས་ཀྱི་འདུག་དཔེ་མི་སྲིད་ཀྱི་བློ་ཕམ་ཆེན་པོ་རེད་བསམ་གྱི་འདུག།